བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ཁྱེད་ཚང་མ་བདེ་ཡོད་ཤག་རེད། ཅོ་རུ་པེ་ཤ་བདེ་ཐག་ཆོད་ཡ། ད་རིང་ངས་ཅིག་ཡུ་ཊུབ་བརྙན་ཐུང་འདི་ཡོད་སི་པེ་ཤལ་རེད། ང་ཆེད་དུ་སི་པེ་ཤལ་མ་རེད། ཡིན་ནའི་ངས་ཅིག་མི་གཅིག་ཆེད་དུ་སི་པེ་ཤལ་རེད། ཁྱེད་ཚོ་ཞོགས་ཀས་རྟག་པར་ངས་ཅིག་ལའིབ་ནང་མཐོང་སྡོད་ཀྱི་རེད། ང་ཞོགས་ཀས་ཨོ་ཕིས་སླེབས་པ་དང་ལས་ཁུངས་སླེབས་པ་དང་ང་ལའིབ་འགྲོ་དང་ངས་ཅིག་རང་ལའིབ་ནང་ལ་ཁྱེད་ཚོ་གིས་ཡ་ང་ཚོ་ཅིག་ཨོ་ཕིས་བོའི་རམ་ཇི་ཧ་གོ་རེད་ཡ། ཨ་ནི་རམ་ཇི་ག་ཅིག་ད་རིང་ཉིན་མོ་རེད་ཡ། རམ་ཇི་ལ་ང་ཚོ་ཡ་ངེད་ཀྱི་ང་རང་རོགས་པ་དང་ང་རང་ཅིག་ངོ་ཤེས་མཁན་འགྲམ་ལས་རང་ང་རང་ཞལ་འདེབས་བསྡུས་ད་རམ་ཇི་ལ་ལ། ཨ་ནི་རམ་ཇི་ལ་ད་རིང་ང་ཚོ་ཡ་ཕོན་ཅིག་ཉོས་སྤྲད་རེད་ཡ། སྤྱིར་བཏང་རམ་ཇི་ལ་ན་ང་རམ་ཇི་ང་འདི་ངས་བྱེད་དགོས་པའི་པར་པོས་འདི་ག་རེ་ཡིན་ལབ་ན་ཡ། ཁོ་རང་སྤྱིར་བཏང་ང་ཚོ་ང་འགྲོ་ཡིན་ན་ང་ཚོ་བེང་ཀིང་ག་ཅིག་ཨོན་རོལ་ལ་ཧ་ཡར་བྱེད་དགོས་རེད་ཡ། བེང་གི་ཡ། རམ་ཇི་འགྲོ་ཡིན་ན་ང་ཚོ་ཐར་ཌི་པར་ཊི་གི་བརྒྱུད་ནས་ཧ་ཡར་བྱེད་དགོས་རེད། ཨ་ནི་ཐར་ཌི་པར་ཊི་བརྒྱུད་ནས་སྔོན་མ་ང་ཅོ་རུ་པེ་ཤ་འདི་ག་ལ་HR ཇར་ནལ་ལིསི་ག་ཅིག་ལས་ཀ་བྱེད་དུས་ཙམ་པ་ང་ཧ་གོ་ར། ཐར་ཌི་པར་ཊི་བརྒྱུད་ནས་ཁྱེད་ཚོ་གི་མི་ཧ་ཡར་བྱེད་ན་ར་ཁོང་ཚོ་གི་ཡ་གླ་ཆ་ཁྲི་གཅིག་འགྲོ་ཞུས་ན་ཡ་ལག་པ་ལ་སྒོར་མོ་6000 70000་རག་འོང་མ་རེད་ཡ། ཁོང་ཚོ་གི་པེ་ཤ་འདི་ཡ་ཐར་ཌི་པར་ཊི་གི་བརྒྱུད་ནས་བཅད་བཞག་འོ་རེད་ཡ། ཨ་ནི་ད་རིང་ངས་ཅིག་ཨ་ནི་ངས་ཉི་མ་གཅིག་རམ་ཇི་ལ་སྐད་ཆ་བྱེད་དུས་རམ་ཇི་ཁྱོད་རང་ལ་ཡ་དི་ཝ་ལི་སླེབས་རོགས་དང་ཨ་ནི་མཉམ་དུ་ཁྱོད་རང་ཆང་ས་བི་སླེབས་རོགས་དང་ཨ་ནི་ཁྱོད་རང་ལ་རྔན་པ་ག་རེ་དགོས་ཡ་ལབ་ད་ཡ། ཁོ་རང་གིས་ད་གལ་ཁུ་ཞིག་ལབ་མ་སོང་ད། ཡིན་ན་ངས་ཁོ་རང་ཨོ་ཕིས་ལ་རྟག་པར་ལྟ་བསྡད་ཡོད་ཡ། ཨོ་ཕིས་ལ་པ་ལག་བརྒྱུད་ནས་ཡ་ཁོ་རང་གིས་ཅར་ཇི་བྱས་ནས་ཕོན་འདི་བྱེད་བསྡད་རེད་ཡ། ཨ་ནི་ངས་ཁྱོད་ར་ཁོ་ལ་ཡ་ང་རང་གཅིག་པུ་གཅིག་ད་གལ་བྱེད་ཐུབ་མ་རེད་ད། ག་ཅི་ལབ་ན་ང་རང་གཅིག་པུ་གཅིག་ང་རང་ཡིན་ཡང་ངེད་ཀྱི་རོགས་པ་ཁྱེད་ཚོ་མཐོང་ཡོད་ཀྱི་རེད། ངེད་ཀྱི་རོགས་པ་ཡག་པོ་ཡིན་རེད་ཡ། ང་ཚོ་ཨིན་སི་ཊ་གྷ་རམ་ལ་རམ་ཇི་ལ་དགའ་མཁན་པའི་མི་མང་པོ་ཡོད་རེད་ཡ། ཨ་ནི་འོ་འདི་བརྒྱུད་ནས་ཡ་ངས་ཞལ་འདེབས་ཏིས་བླུགས་ཡིན་པ་ཡ། ཉི་མ་གཅིག་ཞལ་འདེབས་བླུགས་ཡིན་པ། ཨ་ནི་ཁོང་ཚོ་གིས་ཨ་ནི་ང་རང་རྒྱག་པ་རྒྱག་པ་ལ་དེ་ང་རང་རྒྱ་གར་རོགས་པ་གཉིས་གསུམ་གྱིས་པའི་ཡ། ཨ་ནི་ཁོ་རང་ལ་རོགས་པ་བྱས་སོང་། ཨ་ནི་ང་ཚོ་ག་ཅིག་ཀོ་ལིག་གཉིས་ང་དང་ང་རང་ག་ཅིག་ཀོ་ལིག་གཉིས་ཀྱིས་ཡ། ཨ་ནི་ཁོ་རང་ལ་ཞལ་འདེབས་བརྒྱུད་ན་ད་ག་ལ་ང་ཚོ་ང་ལ་ཁོ་རང་ལ་ཞལ་འདེབས་འདི་ཡ་13000་འགྲོ་ཞིག་ང་རག་སོང་ཡ། ཨ་ནི་ཁོ་རང་ལ་ད་རིང་ང་ཚོ་མོ་བཱིལ་ཉོས་སྤྲད་ན་ད་རམ་ཇི་ལ་ད་རིང་སི་པེ་ཤལ་ཌེ་འདི་ཡོད་སི་པེ་ཤལ་རེད་ཡ། འདི་ངས་ཅིག་བྱེད་དགོས་དམིགས་ཡུལ་འདི་ག་རེ་ཡིན་ལབ་ན་ང་ཚོ་ཡ་མི་ཅིག་སྐྱིད་པོ་བཟོ་ཡ་རེད་ཡ། མི་དགའ་ན་ཆོས་ར། ང་ཚོ་གོང་ས་མཆོག་ག་ཅིག་བཀའ་སློབ་ལ་ལབ་ན་ང་ཚོ་མི་འདི་གཙོ་བོ་པར་པོས་འདི་ག་ལབ་ན་མི་དགའ་བཅུག་ཡ་འདི་ཆོས་ར། ཨ་ནི་ཁོ་རང་ལ་འདི་གམ་སྐྱིད་ཡོད་མ་རེད་ཡ། ཨ་ནི་འོན་ཆེ་ནས་ང་མི་ཅིག་དགའ་བཅུག་ན་ཡ། ང་རང་ལ་མི་གིས་སར་པ་རའི་སི་སྤྲད་ནས་འདི་འདྲའི་དགའ་བཅུག་འདུག་ང་འདི་འདྲའི་སྐྱིད་པོ་འདུག་ང་ཁོ་རང་ལ་ཨིན་ཊར་བིའུ་བྱེད་ན་ཡ། འདི་ང་རང་ང་ཅིག་འདི་རེད་བསམ་གྱི་འདུག It's my pleasure རེད་བསམ་གྱི་འདུག་ར། ཌི་སི་ཀི་རིབ་ཤན་ལ་ལབ་བར་མི་སུ་སུ་ཞལ་འདེབས་བསྐུར་ཡོད་མེད་ར། And thanks to everyone རམ་ཇི་ག་ཅིག་ད་ག་རེ་ད་རིང་དམིགས་ཡུལ་འདི་བཟོས་པ་དེ་ལ་རམ་ཇི་ལ་འདི་བཟོས་ར། ཨ་ནི་རམ་ཇི་ལ་ང་ནང་ནས་ད་ལྟ་ཏིས་ནས་རམ་ཇི་ལ་ལེན་ག་འགྲོ་ཡ་ར། རམ་ཇི་ལ་ལེན་ར། འདི་ད་རམ་ཇི་ལ་སྒུག་སྡོད་ཡ། རམ་ཇི་ཁོ་རང་ད་རིང་བ་ལ་བསྡད་ཡ། འདི་ད་ཁོ་རང་མེག་ལོར་འདི་ལ་བསྡད་དགོས་ག་རེ་གངས་སྐྱིད་ལ་བསྡད་དགོས་རེད་ཡ། ཁོ་སི་ལན་ཌར་ག་ཅིག་ལས་ཀ་ཡིན་ན་ཅིག་ཡོད་ས། ཨ་ནི་ངས་ཁོ་ལ་དེ་ལ་ཐུག་པ་ལས་ན། ད་ད་རིང་རམ་ཇི་བསྡད་ཡ་རེད། རམ་ཇི་ཡ་མི་ཚེ་འདི་ང་ཚོ་ད་རིང་ག་ལ་འོ་ད་རམ་ཇི་ཉི་མ་གཅིག་ཁོ་ལ་ཡ་སྐྱིད་པོ་བཟོ་ར། ག་འདྲ་འདོད་ལྟའོ། འཚོ་བ་འདི་ག་འདྲ་འདོད་ས་ལྟའོ་ར། མི་གཅིག་ལ་ད་རིང་ཉི་མ་གཅིག་སྐྱིད་པོ་བཟོ་ཡས་ག་ཅིག་འཚོ་བ་འདི་ག་འདྲ་འདུག་ལྟའོ་ལ། ང་ཚོ་ཅིག་ད་རིང་ག་ཅིག་ཧི་རོ་ལས་ཏེ་ཧི་རོ་ཏན་ཏན་ན། राम जी, कैसे हो? वड़िया ले, ཁམས་བཟང་, ठीक हूँ। कहाँ गए थे? मैं सर कचहरी में गया, सिलेंडर का पता करने। सिलेंडर मिल गया? नहीं सर, आज क्लोजिंग है। क्लोजिंग है? कब मिलेगा? आज के बाद जब मर्जी ले जाओ। जब मर्जी ले जाना। सर। और कैसा लग रहा है आज? बहुत अच्छा sir. You look too good, ད་རིང་། ད་རིང་ངས་खुश हो लाई मत। राम जी, आज आपको मैं डोसा भी खिलाऊंगा। Okay. You said ना कि तुम्हें, आपने डोसा कभी नहीं खाया, आज मैं आपको डोसा भी खिलाऊंगा। जी सर। So कैसा लग रहा है? Thank you बोलो एवरीवन, जिसने भी आपका। Thank you all of you. ཐུགས་རྗེ་གནང་ལབ། ཐུགས་རྗེ་གནང་། ང་ལ་བྱམས་དང་བརྩེ་བ། मेरे को इतना प्यार देने के लिए thank you बोलो। मुझे इतना प्यार देने के लिए thank you so much. So much. ཡ་ཡ། ཁོས་གཞས་བཏང་གི་རེད་ད། राम जी, वो गाना गा दो। मैं तो ལྡུམ་རའི་ནང་ལ་ཁུག་དེ་ན་ལྡུམ་པ། འགྲོ་ད། འགྲོ་ད། ང་དང་འཆམ་འཆམ་འགྲོ་ད། ང་དང་འཆམ་འཆམ་འགྲོ་ད། ཨེ་བུ་མོ། ཨེ་བུ་མོ། राम जी, चलो अब हम चलते हैं, वरना དེ་དེར་ཅོར་པེ་ཤ་ག་ཅིག་སྦག་སྦག་དེ་ར་ཡ། ད་རིང་རམ་ཇི་ཆེད་དུ་ངས་ཧེལ་མེཊ་ཁྱེར་ལེན་ཁ་ཅིག་ན་ཡ། ད་ལྟ་རྒྱ་གར་ན། राम जी, आपको पता है ना, हिमाचल में दो ही हेलमेट पहनना, पीछे वाला भी हेलमेट पहनेगा, आगे चलाने वाला भी हेलमेट पहनेगा। क्यों है ये? सेफ्टी के लिए। ठीक है। So ཅོར་པེ་ཤ་སྦག་སྦག་ནས་ཡ། ཁོ་རང་ལ་ཧེལ་མེཊ་སྟོན་དགོས་ར། राम जी, how you feeling, man? बहुत अच्छी sir. Thank you बोलो फिर से सब। Thank you all of you. ये लो, རམ་ཇི་ལ་དེ་ཁྱོད་ལབ་ར། ཨ་ནི་རམ་ཇི་ལ་ད་ལྟ་ང་ཚོ་ཕོན་ཞིག་ཉོས་སྤྲོད་ར། རམ་ཇི་ད་ལྟ་ང་ཚོ་རམ་ཇི་ལས་བྱེད་ཡིན་ཨོ་ཕིས་ག་ཅིག་ཡ་དེ་འདྲ་ཡག་པོ་རེད་མི་ཡ་སེམས་པ་བཟང་པོ་ཨིན་འདྲ་ཡ་ཅེ་ཅེ་འདི་མ་ཡི་དང་མ་ཝིན་དང་ཧམ་པ་ཡོད་ར་ཅེ་ཡོད་མ་རེད་ཁོ་ལ་ཡ་དཔེ་ཡག་པོ་མི་འདྲ་འགྲོ་ལ་ཁྱེད་ཚོ་གི་ཡ་གང་ཐུབ་ཐུབ་བྱེད་ཡ་ག་ཅིག་འདི་བྱེད་ད། चलो राम जी। डन, चलें? मैं भी पहन लूं हेलमेट? जी सर। चलो फिर। चलो सर। कहाँ जाना है? मोबाइल लेना है। དང་པོ་འགྲོ་ས་ཟ་འགྲོ་ཡ་ཡིན་མོ་བཱིལ་ཉོ་འགྲོ་ཡ། पहले मोबाइल लेना है या डोसा खाना है? पहले बोलो क्या करना है? पहले मोबाइल लेने चलते हैं, फिर डोसा खाते हैं, ठीक है? འདི་ད་ང་ཚོ་རམ་ཇི་ལ་ཕོན་ཉོ་བ་སླེབས་ཡིན་ཏེ། རམ་ཇི་ཕོན་ཉོ་འདི་རམ་ཇི་ག་ནས་ཉོ་ཡིན་ལ་ད། कौन सा लेना है? M2। M02। M02। འདི་ལ་ཡ། བུ་མོ་འདི་རེད་ཤག 11,000་རེད་ཤག་ཡིན་ན་དི་ཝ་ལི་ཨོ་ཕར་གྱི་བཅུ་དང་1150 का है ना? 1150 का है, 1050 का, 10,500 का पड़ेगा। ཨ་ལེ། 11,500་ལ་བཏང་དགོས་ས་དི་ཝ་ལི་ཨོ་ཕར་དང་། राम जी ये अच्छा है कलर। ठीक है, डन। पसंद है? तूने यही वाला नंबर दिया ना? ठीक है। जियो वाला नंबर दिया ना जो OTP आया था? पक्का? ठीक है फिर, ये डन। འདི་ཌན་ཆོག་ར་འདི་ཡག་པོ་འདུག་ཀ་ལར་བི་སྙིང་རྗེ་མོ་འདུག་ད་ཡ། གཞན་པ་ད། ये वाला कर दो भैया। M02S। हाँ। नहीं, नहीं। འདི་ཚོང་ཁང་འདི་ཡག་པོ་ཡོད་རེད་ཡ། ཀོ་ལི་ཊི་དཔེ་ཡག་པོ་རེད། ཤོད་འགྲམ་ལ་ཚོང་ཁང་ཡོད་རེད་ཡ། ཁོང་ཚོ་འགྲམ་ལ་ཕོན་ཡིན་འཕྲོ་བརླག་འགྲོ་ན་བི་ཡ་ཁོང་ཚོ་གི་ལོ་གཅིག་ག་རན་ཊི་འདི་ཡིན་གྱི་རེད་ཡ། ཚོང་ཁང་དཔེ་ཡག་པོ་རེད་དེ། ཤོད་ལ། राम जी ठीक है ना? ལ་ལ་ཡ་ཕོན་ཉོས་ཟིན་ཡ། ད་རམ་ཇི་ལ་རམ་ཇི་ད་ལྟ་བར་དུ་ཌོ་ས་ཟ་མྱོང་མེད་ཟེར་ཡ། ཨ་ནི་ཌོ་ས་ཟ་ཡ་ལ་རམ་ཇི་ལ་ཌོ་ས་ཅིག་སྤྲད་ལ། ཨ་ནི་ང་རང་གི་ཕེ་ཝ་རི་ཊི་རེ་སི་ཊོ་རན་ཊི་ལ་ཁྲིད་དུས་ཡ། ང་ཚོ་ཀོ་ལེཇ་ང་ཉི་མ་དེ་ནས་མ་དྷ་རམ་ས་ལ་འགྲམ་དེ་ལ་ཡ། དྷ་རམ་ས་ལ་ཀོ་ལེཇ་འགྲམ་དེ་ལ་བག་སུ་རེ་སི་ཊོ་རན་ཊི་ལ་ཡ་ཞུས་ར། འོ་དེ་ལ་ཁྲིད་ལེ་ཡིན་ན་ཁ་ཅིག་ལ་ན་ང་དེ་ལ། དེ་ང་རྟག་པར་དེ་ལ་ལི་ཡོད་ད། རེ་སི་ཊོ་རན་ཊི་ཡོད་ཡག་པོ་ཡོད་ད། ང་ཚོ་ཀོ་ལེཇ་ག་ཅིག་དེ་ལས་ད་ཡ་མེམ་རི་གང་ས་རི་ཕྲེ་ཤིང་འགྲོ་བྱས་འདུག་ད་ཡ། ཀོ་ལེཇ་འགྲམ་ལ་དྷ་རམ་ས་ལ་ག་ཅིག་ཀོ་ལེཇ་འགྲམ་ལ་རེ་སི་ཊོ་རན་ཊི་ཡོད་ཡ། कैसा लगा? बहुत अच्छा सर। डोसा क्या खा रहे हो आज? डोसा खा रहे हैं, डोसा। पहली बार खा रहे हो? जी सर। पहले नहीं खाया डोसा? नहीं सर। आज खाना। དེ་མི་དེ་འདྲ་མང་པོ་འདུག་ད་ཨ་མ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 ། མང་ཆེ་ཀོ་ལེཇ་སི་ཊུ་ཌེན་ཊི་འགྲོ་ལི་རེད་ཡ། ཀོ་ལེཇ་འགྲམ་ལ་ར་ཡ། རམ་ཇི་ག་ཅིག་ཌོ་ས་ལེས་ཏེ། राम जी, खाओ। ये किसकी चटनी है? ये नारियल का चटनी। कैसे है? अच्छा, ང་ཟ་ཡ་མེད་ད། ང་ཀོག་ང་ཡིན་ཁ་ཅིག་ལ་ན་ཡ། ང་ཁ་ལག་ཟ་ས་ནང་ནས་ཁ་ལག་ཟ་ནས་ལེན་པ། कैसे है राम? This is dosa. अच्छा है? इसको डोसा बोलते हैं, डोसा। है? आमलेट की तरह है, लेस। आमलेट नहीं है ये, आलू डालना है। अच्छा है? घस है? अच्छा है? ये बंद करो। आप देखो, आपने लेना है, आपने पहनना है। ठीक है? कलर और ले ले। देख लो, आपकी शादी का गिफ्ट, आचा त्सेरिंग की तरफ से। ठीक है, कलर ठीक है। कलर और ले लेते हैं। मैंने पहन ली थी। ये तो ब्लैक है। देख लो फिर। ये इसमें कलर दिखाना और। ནག་པོ་ཉོས་མེད་ས། ལྗང་གུ་ཉོས་ས། ནག་པོ་གཅིག་ཡོད་ས། राम जी, ठीक है? जी सर। ཨོ་ཀེ། ཚེར་ལྕགས་སྐེ་ལྟར་དེ་འདྲའི་ཤུགས་ཆེན་པོ་འདུག་ཚེར་ལྕགས། ठीक है राम जी, यहाँ देखो। अच्छा है। Colour done. ठीक है फिर, ये ठीक है ना? ठीक है जी। जैकेट ले लिया, फ़ोन ले लिया। सभी को thank you बोल दो। जिस जिस जिसने आपका सपना पूरा किया, उनको सभी को thank you. Thank you all of you. ཐུགས་རྗེ་གནང་ལབ། ཐུགས་རྗེ་གནང་། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། फ़ोन दिखाना। राम जी फोन। राम जी। लाओ मारता। कवर भी, कवर ཁོང་ཚོ་ཕི་རི་ལ་སྤྲད་ཟེར་ཡ། राम जी, congratulations. Thank you. ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གཟིགས་མོ་གཟིགས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་ད་རིང་ཨ་ཅེ་ལོག་འདི་ཨ་ཅེ་ཨེན་ཌིང་པར་འདི་བཟོས་དུས། ཨ་ནི་དེ་ང་ལ་དེ་པའིན་ཊི་རི་ག་ཅིག་དེ་རྒྱབ་ལོགས་ལ་པའིན་ཊི་རི་ག་ཅིག་དེ་ར་ཟེར། འདི་དྲན་ཟེར། ང་ཚོ་ཆུང་ཆུང་ལ་འདི་ནང་ལོགས་ལ་ཟ་ཡ་ཅིག་གི་རོང་དེ་འདི་འདྲ་བསྐོར་ར་ང་ཚོ་ཟ་བོར་ད་ཡ། ད་ང་ཚོ་ཉི་མ་ཉི་མ་སྐད་ཆ་དེ་ཚོ་ད་འདི་རུ་སུ་བྱེད་རེད། འདི་དེ་ཚ་འདི་སུ་ཁྱེད་ཚོ་ཡ་འདི་ནང་ལ་འདི་ཕྱིན་འགྲིག་གོར་ད་ག་རེ་ཀ་ལར་འགྲོ་སྟངས་འདི་ཌེ་ཀོ་རེ་ཊིབ་པི་ལན་ཊི་ཅིག་ཌེ་ཀོ་རེ་ཊིབ་ནང་ཚུད་གོར་ད་ཡ། དེ་ཁྱོད་མ་རམ་གྱི་ལ་ཁྱོད་ཚང་མ་ཡ་དགའ་བསུ་སྤྲོད་དེ་ལ་ཚང་མ་ཐུགས་རྗེ་གནང་ཡ། ཁོ་ལ་རོགས་པ་བྱེད་མཁན་མི་ཚང་མ་གི་མིང་འདི་ཡ་ངས་འདི་ལ་ང་རང་གི་འདི་ལ་སྤྲད་ཤོག་ག་རེ་ལཱས་ལ་སྤྲད་ཤོག་མི་མང་ཚང་མ་གི་མིང་འདི་ཡ་ཁོ་ལ་རོགས་པ་སུ་སུ་བྱེད་མྱོང་ཡ་མིང་ཚང་མ་ཡ་འདི་བྱེད་ཤོག་རྒྱ་གར་དང་བོད་པ་གཉིས་ཀས་ཁོ་ལ་རོགས་པ་བྱེད་རེད། ང་ཚོ་ཀོ་ལིག་དང་ཚང་མ་གིས་ཁོ་ལ་རོགས་པ་བྱེད་རེད། ད་ཁོ་རང་གིས་ད་ང་ཚོ་དམིགས་ཡུལ་ད་མ་ད་འདི་ཡ་ཁོ་རང་འདི་ཡ་ད་བྱེད་མ་ཐུབ་ཡ་འདི་ང་ཚོ་ཁོ་ལ་བྱེད་ཡིན་ད་ཡ། ད་ཁོ་རང་གིས་ཉི་མ་གཅིག་ངས་ཁོ་ལ་འདི་བཤད་ཡིན་ག་ལ་འོ་ཁོ་རང་ཡ་འདི་ལའིབ་འདི་ཡ་དཔེ་ཡག་པོ་བཟོས། ཁོ་རང་གིས་ཟ་ཡ་འགྲོ་ས་འགྲོ་ད་ཚང་མ་བྲིས་ར་ནི་ཚང་མ་ལ་ཐུགས་རྗེ་གནང་ལས། ཁྱེད་ཚོ་བི་གཡས་གཡོན་ལ་མི་ཡོད་མཁན་དེ་ཚོ་ཚང་མ་ཡ་གང་ཐུབ་ཐུབ་སྐྱིད་པོ་བཟོས་ན་བཟོས་རོགས་གནང་ལབ་ཡ་ར། ཨ་ནི་ཁོ་རང་གི་དི་ཝ་ལི་གིཕ་ཊི་བི་རེད། ཨ་ནི་གཅིག་ནི་ཁོ་རང་གི་ཆང་ས་བི་ལེ་རོས་རེད། ཕྱི་ཟླ་12་དི་བ་ལ་ཁོ་རང་ཚོ་བ་ཅིག་ཁོ་བ་ཅིག་ཆང་ས་རེད། ཁོ་ནང་ག་ཡ་ལབ་ན་ཀ་རེ་རི་ལེག་འགྲོ་ལ་ཡོད་རེད། ཀ་རེ་རི་ལེག་ལ་ཡོད་རེད། བསྡད་ས་དེ་གངས་སྐྱིད་ལ་བསྡད་དགོས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ། ད་རམ་ཇི་གིས་ཁྱེད་ཚོ་ལ་ཐུགས་རྗེ་གནང་ལབ་ཡིན་ཟེར་ཡ། རམ་ཇི་ལ་དེ་བྱས། ཨ་ནི་ཚང་མ་ལ་ཨ་ནི་རུ་པེཤ་ག་ཅི་རུ་པེཤ་ལ་བྱམས་དང་བརྩེ་བ་སྤྲོད་དེ་ཚང་མ་ལ་ཐུགས་རྗེ་གནང་ལབ། Thank you. Ram ji कुछ बोलो। Thank you all of you जो आपने मेरे लिए इतनी हेल्प की, मोबाइल दिलाया, जैकेट दिलाई, उसके लिए thank you. और आज मैंने पहली बार डोसा भी खाया, बहुत अच्छा लगा मुझे। हाँ, क्यूट सा लगे। डोसा भी खाया ना, अच्छा लगा ना? Thank you all of you. ཁོ་རང་ལ་རོགས་པ་བྱེད་པ་དེ་ལ་ཁོ་རང་ཚོ། राम जी आज, राम जी आज लुक ཡོད་སྙིང་རྗེ། राम जी आज का आपका लुक बहुत अच्छा है। डॉन, डॉन सिर्फ एक ही है मोहल्ले का। Ton ton. Ram ji, Ram ji thank you, bye bye कर दो सबको। Thank you. Bye bye, thank you बोल दो सबको। Thank you all of you. अच्छा मुझे मरोड़ दो। འདི་ལ་མར་འདི་སིར་ད་ཁོའི་བུ་མོ། ཡ་ཡ་बाय बाय कर दो। Bye bye. शादी पे नहीं बुलाओगे अपनी? और मेरी शादी में भी आना। शादी कब है? 12 और 13 दिसंबर। Bye bye. ཚང་མ་ལོ་བཱའི་བཱའི། ཚང་མ་ལོ་བཱའི་བཱའི། ཨ་ནི་བློག་གཞན་པ་མཉམ་དུ་ཡ་གང་མང་མང་བྱས་ཡོང་། ཨ་ནི་ད་རིང་འདི་རམ་ཇི་ཞུ་ཡོད་ག་ཤི། ད་ཁོ་རང་བི་ཡ་ས་ད་ངེད་ནི་ངེད་མཉམ་དུ་ཁར་བསྡད་ཡོད་རེད་ཡ། ད་ཁོ་རང་ནང་འགྲོ་ནས་སྙིང་རྗེ་མིས་ཕོན་གསར་པ་རག་ན་སུ་ཡིན་ན་རྩེ་ངན་འཁྲུལ་ར། ད་ཁོ་རང་རམ་ཇི फ़ोन का एक्साइटमेंट हो रहा है, घर जाके करोगे कुछ? ད་ཁོ་རང་བི་ཨེག་སའིཊ་མེན་ཊི་ཡོད་ཀྱི་ར། སྙིང་རྗེ་ངས་ས་ད་ངེད་ནི་ངེད་མཉམ་དུ་བཀའ་བཤད་ཡ། ད་ཁོ་རང་ངའི་ཨ་ནི་གོ་ནས་སྙིང་ཐག་པ་ནས་ཁོ་རང་གི་རོགས་པ་བྱེད་པ་དེ་ལ་ང་ཚོ་ཨོ་ཕིས་བོའི་རེད། མི་ཚང་མ་ལ་ཡག་པོ་བྱེད་ར། ཚང་མ་ལ་ཐུགས་རྗེ་གནང་། ག་ཡོད་ན་གཟབ་གཟབ་བྱས་ནས་བསྡད་རོགས་གནང་། ཨ་ནི་ད་ཡ་གོ་ནས་ཡ་ཀོ་རོ་ན་ལ་ཡ་དེ་གོ་ནས་མང་པོ་དཔེ་འཕར་གྱི་འདུག་ད་ཨ་ནི་ཁྱེད་ཚོ་ག་ཡོད་ན་ཁ་རས་དེ་ཚོ་ཡ་ཡག་པོ་བྱས་ནས་གྱོན་རོགས་གནང་། ཚང་མ་ལ་བཱའི་བཱའི། བྱམས་དང་བརྩེ་བ་མང་པོ་ཡོད། བཱའི་བཱའི།